Drive solo. རླུང་རྟ་ཊི་བེ་ཊན་ཨེ་ཚ་ཀ་ལི་རེ་སོ་རེ། བཀྲ་ཤིས་གླིང་གོང་མ། བཀྲ་ཤིས་གླིང་ཐང་སྟེང་། བཀྲ་ཤིས་གླིང་རྩེད་མོ་གི་ཐང་སྟེང་། རྐང་རྩེད་སྤོ་ལོ་གླིང་གི་ཐང་སྟེང་། བོད་སྐད་གཙང་མ་རྒྱག་དགོས་ད་ས་ལག་པ་ཡིན་པའི་ཙམ་ནི། བཀྲ་ཤིས་གླིང་VDC། བཀྲ་ཤིས་གླིང་SOS་ཁྱིམ་ཚང་། བཀྲ་ཤིས་གླིང་མོ་ཊ་སུ། བཀྲ་ཤིས་གླིང་ཁ་བ་དཀར་པོ། བཀྲ་ཤིས་གླིང་ལི་ཊལ་ཊི་བེཊ། ད་ང་ཚོ་སླེབས་སོང་། ང་ཚོའི་ཟ་ས་སྒོ་སླེབས་སོང་། རེད་ཆུང་ཆུང་། ལི་ཊལ་ཊི་བེཊ་ག་ཅི་ལོ་ཀེ་ཤན་དེ་དེ་ལ་རེད། འདི་རང་རེད། ང་ཚོ་ཟ་ས་སྒོ། འདི་ལ་ཞིམ་པོ་ཞིམ་པོ་ཡོད་རེད། ས་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ལི་ཊལ་ཊི་བེཊ། ང་ཚོ་འདི་ཕྱི་དྲོ་ཡིན་ར། ཨ་ནི་ད་རེས་ང་ཚོ་འདི་ལ་ཁ་ཟས་ཟ་ག་སླེབས་ར། ཨ་ནི་འདི་ག་ཅི་ཁ་ཟས་དེ་ཚོ་དཔེ་ཞིམ་པོ་ཡོད་རེད་ར། ཨ་ནི་འདི་ཐབ་ཚང་དེ་ལ་ཡོད་འགྲོ། ང་ཚོ་ག་བ་འགྲོ། ཨ་ནི་དེ་ལ་དེ་རེད། Little Tibet. ཝེ་ལགས་སོ་ཡིག་ཆང་དེ་ཞག་ཨེ་ཞིག་གི། ཡིན་པ་ར་ཡིག་ཚད་ལས་སྤྲོད་ར་ནི་གང་གོ་ཐུག་པོ་ཆེ་ང་ལ་སྨྱུག་ཞིག་ཡབ་དང་། པེན་སེམས་ནུས་མ་ཆེ་ནང་གང་རྐྱང་ལོས་ཉེ། ད་དེ་གཅིག་གཟིགས་ད་ད། ད་གི་ཐུ་མ་གང་ཆེ། པེན་གི་ཚབ་ཐུ་མ་ཚང་ཁྱེར་ལ་ད་ཡིག་ཚད་ག་རེ་བྱེད་ག་མཛུ་གུ་བྲིས་གས་ད། ད་མཛུ་གུ་བྲིས་ད་ཐུ་མ་དེ་ག་རེ་སོ་རྒྱབ་རེད་ད། ཀ་འདྲ་གོ་གི་ད་ཐུ་མ་གོ་ད། ཐུ་མ་རྩེ་སོང་གོ་རྩེ་སོང་། ཀ་འདྲ་གོ་ད། ད་ཐུ་མ་རྩེ་སོང་། འདི་ལ་སྣག་ཚ་ཆུང་བྲིས་ག་ཡང་ན། བྲིས་ད་བྲིས་ཡིན་འདྲ་ཅི་ན། ར། སྣག་ཚ་གར་གྱི་ནོར་ད། སྣག་ཚ་ཡོད་པས་སྣག་ཚ་ཡོད་སྣག་ཚ་ཡོད། མེད་ད་མྱངས། ཁོ་ཚོ་ཉམ་ཆུང་འདུག་ཨོ་ཡེ་རྨོ་མོ་བློ་བཟང་ལགས། ད་སུབ་དེ་བྲོ་བ་ག་འདྲས་འདུག་ལྷ་ཡུལ་མ་སླེབས་ཟེར་ཤག Little Tibet. ཨོ་ཡེ། Do visit. ཡ། Compulsory. Miss Sarita, कस्तो लाग्यो सुप? अनि ए हो। अनि कालदेन कस्तो छ? बहुत मीठा मीठा है आज। मीठा है सूप। ཡ་ཡ་ད་གནམ་གཤིས་ཆར་པ་རྒྱག་བསྡད་ཤག་ར། ཨ་ནི་འདི་ལ། གནམ་གཤིས་ཧ་ཅང་གི་སྡུག་ཅག་སྟོན་ཤག་ད་གནམ་གཤིས་ལ་དཔག་ཡས་ནི་སུབ་འདི་ལ་ཚི་ལུག་ཏིས་ཏིས་འདུག་ཡོད་ཡོད་ཞིམ་པོ་ཡོད་ས་རེད་ཕལ་ཆེར། ད་ང་ཚོ་ནས། ད་ད་གིན་ངེད་ཀྱི་སྨྱུ་གུ་གི་ཚབ་ལ་ཐུ་མ་ཁྱེར་ནས་ཀྱི་འདུག་ཕལ་ཆེར་ཧ་ཅང་གི་ཆེན་པོ་བྱུང་སོང་ད། ཐུ་མ་དགོས་ན་ང་ལ་ཡོད་ད། ད་མོ་ཐུ་མ་མོ་རང་ནང་ནས་བཀྱག་ནས་ཁྱེར་ལེ་རེད། ཨོ་དེ་ཟེར། ཧ་ཅང་གི་ཞིམ་པོ། ད་ཡང་ཟངས་ཀྱི་ཐུ་མ་དེ་ཡང་ཕའི་བུ་ལ་བཅུག་ནས་ཁྱེར་འགྲོ་ཡ་མ་རེད་ད་ལོ། ཁྱོད་རང་ཅི་དེ་བཞག་ན་འགྲིག་རེད། རྗེས་མ་ནི་སུབ་བཏུང་བ་ཡིན་ན་ཡིན་གཅིག་མིན་གཅིག་རྐང་ལྕགས་བེད་སྤྱོད་བཏང་རོགས་གནང་། ཐུ་མ་བེད་སྤྱོད་བཏང་ཡ་མ་རེད། ཐུགས་རྗེ་གནང་། ཨོ་རེད། ང་ཚོ་ཁྱོད་མེད་རེད། གང་བྱེད། ཨོ་ད་ཁོང་ཚོ་ལ་གཡར་ན་གལ་ཡོད་མ་རེད། ཆ། Sharing is caring. ད་ངས་ནང་ནས་ཡིག་ཚད་ད་ཕེལ་ལྷག་ཚར་སོང་། ཡིན་ན་ཡང་ཟས་དེ་ཞིམ་པོ། ཚང་མ་དེ་ཚོ་ལས་ད་སློབ་སྦྱོང་སྦྱང་ན་མ་སྦྱང་ན་ཟས་དེ་རེམ་ཟ་རོགས་གནང་། ཟས་ཡག་པོ་ཟ་དགོས་རེད་ཟེར། ཕ་མས་ལབ་རྒྱུ་ཉན་དགོས་རེད་ད། བསླབ་བྱ་དེ་ཚང་མ། ད་ཁོང་གཉིས་གང་བཟོས་བསྡད་ཡོད་རེད། རྨོ་མོ་བློ་བཟང་ལགས། ཊི་ཀི་ཊོག་དེ་བཟོས་བསྡད་ཡོད་རེད། ཊི་ཀི་ཊོག་ཞེས་པའི་ཨེབ་འདི་ལ་ཉིན་གང་མཚན་གང་ཁ་རང་ཉིད་མགོ་འཐོམ་བསྡད་ཤག་ཁ་མེད་ད་དེང་སང་གང་ལ་དགོས་རེད། ཕྲུ་གུ་དེ་ཚོ་ད་ཁ་ལ་ཊིག་ཊོག་གི་ཞེ་པོ་གནོང་གི་འདུག་ཨ། འདི་ག་ལ་དེང་སང་བུ་མོ་གི་ཊེན་ཌི་འདི་ག་རེ་འདུག་ལབ་ན་སའིཌ་བེང་འདུག་ལ། དེ་འདྲ་དེ་རེད་ཤག་པར་ད་དཔེ་བཞག་གི་རོ་ཞིག་འདུག་ཨ། ཀར་ཊིན་བེང་ཟེར་ན་སའིཌ་བེང་པར་ད་དཔེ་ཟེར་འདུག་འོ་དེ་རེད་ཤག་ཊེན་ཌི་ཁ་རང་ཉིད་ཟེར་ན། ཀར་ཊིན་ལ་ད་ག་རེ་བྱེད། རང་ག་འདྲ་བྱས་ནས་སྐམ་སོང་། ཏིས་སྐམ་པོ་འདུག་ཏིས་སྐམ་པོ་དང་ཁྱེད་ཚོ་བས་तिमीहरू जस्तो के खाना यति धेरै खाने नखाने, म जस्तो breakfast, dinner, snack, lunch, breakfast, lunch, snack चाहिँ सबै खाने, तर यति यति खाँदैन। तिमी के कुरा गर्छौ? यति यति त्यसैले म, म पनि पातलो छु। गर्छ, त्यसैले म फिट भएँ। मैले क्लास 7हरूलाई यही टिप्स दिएको, जिममा नजाऊ भन्यो मैले। ད་ཨིན་འདྲ་རང་རེད། ད་ང་རང་གི་གཟུགས་སྟོབས་ཡང་ག་འདྲ་ཞིག་ཏིས་སྟོན་བཞག་མི་བློ་བཟང་ང་གཟུགས་སྟོབས་དེ་སྟོན་དང་། ཨ་ལེ་ཁྱེད་རང་གི་གཟུགས་སྟོབས་ལ་ལ་ཟེར་ལ། ངའི་གཟུགས་སྟོབས་དེ་ཨིན་འདྲ་ཡོད་རེད། ད་ཟ་ཡ་དགའ་བོ་ཡོད། སྐྱིད་པོ་ལ་ན་ངའི་ཆེད་དུ་ཟ་ཡ་དེ་རང་རེད། བཞག་གོ། ད་ངས་འདི་བཞེས་རོགས་གནང་དང་། ཁྱེད་ཚོས་དེ་ལྟར་ཁྱེད་ཚོས་ཡི་གེ་མང་པོ་རྒྱག་ཡོད་ཀྱང་ང་ཚོས་ཟ་ཡ་རག་མོ་ལ་ཟ་ཡ་རག་ལ་འདི་ཟེར་མོ་དངངས་སྐྲག་ཞིག་སྐྱེས་ཤག་ད་རྨོ་མོ་ལ་ཡང་ཕུང་བཞག་གོ། ཡོད་ཞིམ་པོ་འདུག་ད། རྣམ་འགྱུར་ལྟ་ན་ཞིམ་པོ་མེད་ཀྱི་རོ་སྟོན་སྟ། དེ་ཁག་ཏི་ཡོད་ཀྱི་རྣམ་འགྱུར་རོ་སྟོན་སྟ། ད་ཞིམ་པོ་རྣམ་འགྱུར་སྟོན་གྱི། ཞིམ་པོ་རྣམ་འགྱུར་སྟོན་ད། རྣམ་འགྱུར་རྫུན་མ་བྱེད། ཨ་ལ་ད། འོ་ཏུ་དཔེ་ཡག་པོ། ལྗོངས་བཀྲ་ཤིས་གླིང་གི་ཟ་ཁང་བོད་ལྗོངས་འདི་ནང་ལ་ཕེབས་རོགས་གནང་། ད་བོད་སྐད་ནས་ཟེར་ན་བོད་ལྗོངས། ཨིན་སྐད་ནས་ཟེར་ན་Little Tibet འདི་ནང་ལ་ཕེབས་རོགས་གནང་། སུབ་ཞིམ་པོ་ཞིམ་པོ་འཐུང་ག་ཕེབས་རོགས་གནང་། སུབ་འདི་གཅིག་པུ་མིན་པ་བྱས་བིའུ་དེ་ཡག་པོ་ཞེ་པོ་འདུག་ཨ་ཅག་ལགས་ཀྱི་ཆེད་དུ་མིག་སི་ཆའོ་མིན་ཡོད་འདུག་ར། ཨ་ནི་ང་རང་རྒན་གོག་ར། མིག་སི་ཐུག་པ་རེད། གནམ་གཤིས་གྲང་མོ་གྲང་མོ་ཆར་པ་བབས་སོང་བབས་སོང་འདྲ་ཅིག་རེད་ཤག་མོག་པང་ཁ་ལག་སྟོན་ད། ཁ་ལག་སྟོན་དགོས་ར། ད་ངས་སྟོན་ཐུབ་ས་མ་རེད། སུབ་རྐྱང་རྐྱང་རེད་ཤག་ངས་ཅིག་མིག་སི་ཐུག་པ་རེད། ད་གིན་སྟོན་ཚར་ར། འོ་དེ་རང་རེད། མིག་སི་ཆའོ་མིན་ཟེར་གྱི་ཡོད་རེད། ད་ཐུག་པ་དང་མོག་མོག་མིག་སི་ཡོད་དེ། དེ་ཐུག་པ་དེ་བརྔོས་བཞག་གི་ཡོད་རེད། ད་ཤེས་གོ་མ་རེད། ད་ཟ་ཡ་གལ་ཆེ་མ་རེད། ཨ་ནི་ཁ་ས་ར་ཨོམ་ལེཊ་དེ་མི་འདུག་ཨ་ལེ་ལེ་མོ་ཊིག་ཊོག་ཟེར་རེད། ཡ་ཡ་ང་གཉིས་ཟའོ། ཨ་ཅག་ལགས་གཉིས་ཊིག་ཊོག་བཟོ་ག་ཕེབས་སོང་། ང་གཉིས་ཆེད་དུ་ཟ་ཡ་གལ་ཆེ་རེད། ང་གཉིས་ཟ་དེ་རེད། ཟ་ཡ་དེ་ཡོད་གལ་ཆེན་པོ་རེད་ད་ཊིག་ཊོག་དགོངས་དག་ཚ་མི་འདུག་ཚ་མི་འདུག་ཐུར་མ་དེ་ལ་བོད་སྐད་ནས་ཐུར་མ་རྩེ་ཞེས་ཟེར་གྱི་རེད་ད་ལོ། ཁྱུ་ལབ་ན་སྟོད་སྐད་རེད་ད། ཨ་ཀེ་ཡང་དེ་ཅི་ཏོ་སྐད་ཆ་ལ་ལ་ཁོང་ཚོ་གི་འདི་བུ་མོ་གཉིས་ད་ཆ་ལེ་བབ་གི་འདུག་བསམ་ད་འོ་ད། ངས་དེང་སང་བོད་པ་ནང་ལ་བ་ནི་ཡང་ཨ་ཟུར་ཨུ་ཏ་རག་གི་ནོ། ད་ནི་བ། ཡང་བོད་པ་ནང་པ་ཀོ་མེན་ཊི་སྡུག་ཅག་རོ་སྤྲིང་ནི་མང་པོ་འདུག་ཆ་ལེ་བབ་འདུག་ལ་ཡོད་ཡང་། ད་ངས་ཨིན་དྲེ་རེད་ཨིན་དྲེ་རེད་ལབ་ནས་དོན་དག་ཤེས་ད་ལོ་རྣམ་པ་ལས་ཀྱི་ཚོ། ཟ་ཤ་ན་འགྲིག་གི་རེད་ད། ཏང་ཡ་མེད་དང་ཀེམ་ར་མེད་བསམ། མོག་མོག་གཅིག་གཅིག་རྐུ་མ་རྒྱག་ཆོག་རྐུ་མ་སྤྲིང་མི་འདུག་མོག་མོག་རྐུ་མ་རྒྱག་ང་ཚོ་རོགས་པ་ཁ་ཅིག་མོག་མོག་གཅིག་གཅིག་རྐུ་མ་རྒྱག་རྐུ་མ་རྒྱག་རྐུ་མ་རྒྱག་ཁུ་སུ་ཁུ་སུ། མོག་མོག་རེ་རེ་རྐུ་མ་རྒྱག་འདི་ལ། འདི་ཚོ་ད་ནི་བི་ཌིའོ་དེ་སྟོན་ད། होइन, हामीले चोरी गरेको के भिडियो म खिच्ने भनेको, प्र्याङ्क गर्ने भनेको। न्या, न्या, न्या। हाँ? ཁྱོད་འདི་གང་ས་ཁ་ལག་ཐག་ཐུ་ཡ་དེ་གང་ཅི་ལ། ང་གཉིས་ཆུ་ཉ་གཅིག་གཅིག་དེ་ལ། ཉ་ས་ཚ་བོ་ཚ་བོ་རེད། དབང་དུས་དྲ་ལས་ཧ་སི་ཉ་དེ་ང་གཉིས་འདི་ཁ་ནང་སུས་ཆད་དག་ཐུ་དེ་ལྟར་ད་ཉ། གཅིག་གཉིས་གསུམ། མོག་མོག་ལས་ད་ཁོ་རང་གཅིག་པུ་ནམ་ཡང་ཟ་རྒྱུ་ཡོད་མ་རེད། དེ་ག་ལ་སི་པན་དམར་པོ་གཅིག་བླུགས། སི་པན་སེར་པོ་གཅིག་བླུགས། ཨ་ནི་ཁ་ན་ཨེང་ཨེང་ཕྱིན་ངོ་ཚ་གི་ཚ་གི་ཟ་ཡ་མ་རེད། ཁ་དེ་ཆེས་བཏང་དགོས་རེད། ཨེ་འདི་བྱེད་དགོས་ནི་མེད་ར། ལིབ་སི་ཊིག་བྱུག་གི་ནི་མེད། ཨ་བུ་མོ་ཁ་ཤས་ད། ལིབ་སི་ཊིག་བྱུག་ན་ཨེ་འདི་བྱེད་རོགས་ཞེས་ད་ཁོ་དེ། ཨེ་འདི་བྱེད་ཨེ་འདི་བྱེད། ང་ཚོ་ནི་ཐམ་ནེལ་ཐམ་ནེལ། ཨེ་འདི་རོགས་བྱེད་གོ་མེད་ཨ་བྱེད་ནི་ཟ་ཤ། Dry while we're laughing. ངའི་མ་རེད། ཨ་ཅག་ལགས་ཀྱི་རེད། ཡ་ས་རི་ད་མོག་མོག་རི་ཇུ། མོག་མོག་ཀ་ཏི་ས། तिनवटा मात्र छ। कस्तो मिठो छ कि नमिठो छ? 10बाट कति? मोमो त अब ठिकै छ है, भोक लागेछ, त्यही भएर खाएको। ठिकै छ भनौँ है। 10बाट कति? 5 भनौँ। 5? यहाँ फेरि 10बाट कति? मोमो एकदम मिठो छ। भेरी, के भने, 10बाट कति? 10बाट 8 दिन्छु। ད་ཧ་གོ་ད་ས་ཆ་གཅིག་ལ་མི་གཉིས་ཟ་གི་ཟ་གི་འདི་གམ་གི་ཊེ་སི་ཊི་ལོག་ཡོད་ད། एकदमै मिठो छ मोमो चाहिँ। अनि གཅིག་གི་5 म अहिले मोमो खाने हो, उता पुगेर फेरि अझ भात खाने हो त। खाने हो के? खाने छ, खाँदैन जस्तो लाग्यो नि तिमीलाई। खान्छ त म त। འདམ་གི་མ་ཁྲིད་ད་ཁོ་ཡུ་ཊུབ་ལ། ཨ་ཅག་ལགས། ལ། ཚོགས་འགྲོ་དོ་ད་ག་ཚོད་རི་ཝིའུ་ག་ཚོད་སྤྲད་ཡིན། 10%ནས་སྤྲད་དགོས་ར། 50ནས་སྤྲད་ན་སྤྲད། 100ནས་སྤྲད་ན་སྤྲད། 10ནས་སྤྲད་ན་9དང། 9.5སྤྲད། 9.5། 9.5སྤྲད་ཡིན་པ། དེ་གམ་གྱི་ཞིམ་པོ་འདུག་ཨ། ཡོད་ཡོད་ཞིམ་པོ་འདུག་ཨ་མ། ཡ། རྣམ་པ་ལྷན་རྒྱས་ཚང་མ་ཐེངས་མ་གཅིག་དེ་ལ་ཕེབས་རོགས་གནང་། ལགས་སོ། ད་ངས་སྐད་ཆ་དྲིས་ད། ཉེ། ཨ་ནི་རང་ག་རེ། ད་ངས་ཀྱི་མོག་ཐུག་གི་སྐོར་ལ། ད་ངས་ཀྱི་མོག་ཐུག་གི་སྐོར་ལ་སྐད་ཆ་བཤད་དགོས་ན། ཐུག་པ་ལ་ཧ་མ་ཚ་ཉུང་དྲགས་ཀྱི་རོ་འདུག་ཚ་ཐུག་པ་བླུག་ག་ད་བླུག་ཡིན་ན་ཞིམ་པོ་འདུག་མོག་མོག་དཔེ་ཞིམ་པོ་འདུག་ངས་ཀྱི་སྤྲད་ན་10ནས་ཁྱེད་ད་ཕྱེད་ཀ་ཡག་པོ་འདུག་ཁྱེད་ད་ཕྱེད་ཀ་ལ་ནི་ཡག་པོ་ར། ཁྱེད་ནི་85ལེན་ད་གཅིག་པ་ར། ཌིས་ཊིང་ཤན་རེད་ད། དཔེ་ཡག་པོ་འདུག་དཔེ་ཞིམ་པོ་འདུག Thumbs up, do visit. ཡ་ཡ་ནི་ཟུར་གྱི་ཨ་ཅེ་དེ་ཡག་པོ་ཅིག་ལྟ་དེ་ཤག Hi. Bye. གང་ཐུབ་ཐུབ་ཀྱིས་ཐབས་ཤེས་ཡག་པོ་ཅིག་བྱེད་ཡིན། ང་ཡང་ཊ་རའི་བྱེད་ཡིན། ང་ཆ་མ་སོང་། ད་ས་འདི་རང་སག་སག་བླུག་ཡིན་ས་ཐང་མ། ཁ་ཐིགས་པ་ཅན་ལེམ་དུ་ཕལ་ཆེར་ཁོ་ཨི་སང་གང་ས་རེད། ད་དུས་ཚོད་མང་པོ་བཞག་ནས། यो सल्ट कसरी हाल्ने हो आएन। यस्तो गर्ने है, आउँदैन रहेछ। ऊ अर्कै रहेछ। ऊ अर्कै रहेछ। यहाँबाट चाहिँ धेरै आउँछ, हल्का गर्नु है। यहाँबाट धेरै आउँछ, हल्का गर्नुहोस्। के? खोर्सा थप्नु ला? ང་ལ་པ་ནི་གོ་འདུག་འདི་ཡོད་ན་ད་ཡིན་པ། ད་གལ་སྲིད་ངེད་ཀྱིས་དེ་ཚྭ་ཅིག་བླུགས་ས་ད་ངས་ག་འདྲས་འདུག་བལྟ་དགོས་ལ། ཚྭ་བླུགས་ན། ཚྭ་བླུགས་ན་ཞིམ་པོ་འདུག་ད་ཡིན་ངས་ཚྭ་མ་རག་ར་འོ་དེ་ཁྱེད་ད་ཆག་ག་ལ་རེད། ད་ཚྭ་བླུགས་ན་གལ་སྲིད་གུ་ཆགས་ས་རེད། ད་ང་རང་ག་ཅི་ད་ཉ་ཉ་ཉ། ད་དེ་ཝ་ཝའི་ལ་ཕིང་རེད། ད་དེ་རྒྱ་གར་ལ་ཕལ་ཆེར་ཝ་ཝའི་པི་ཡོར་དེ་རག་གི་མེད་ས་རེད་ར། ད་དེ་ནེ་པཱལ་གི་ཝ་ཝའི་པི་ཡོར་བཅུག་ཟེར། དེ་ཡང་མ་ཇི་ཊི་ལ་གི་ཝ་ཝའི་ཟོག་པོ་ཟོག་པོ་དེ་མ་རེད་ད་ལོ། རྒྱ་གར་ད་ཝ་ཝའི་ཧ་མ་སོང་། ང་ཚོ་ནེ་པཱལ་ནས་འགྲོ་རྒྱུ་རྒྱ་གར་སྤུ་གུ་ཡོད། ནེ་པཱལ་ནས་འགྲོ་རྒྱུ་གི་རྒྱ་གར་ལ་དེ་ངའི་བོད་པ་སྤུ་གུ་ཚོ་ཡོད་ར། ཝ་ཝའི་ཞིམ་པོ་མི་འདུག་ལབ་འདུག་ང་དེ་ཁྱད་པར་ཚོར་གི་མི་འདུག་ང་རང་ང་ཅི་མོག་མོག་ཚོགས་ཚར་རེད་ཟེར་ན་ཡང་རོགས་པ་ཟ་ཐུབ་མི་འདུག་ཙི་ཙི་གི་གྲོད་ཁོག་ཁྱེར་འདུག་ང་ཚོ་གླང་ཆེན་གྲོད་ཁོག་ར་ང་ཟ་ཡིན་པ། ང་རྫུན་མ་ལབ་ཡ་ཅིག་ད་ར་ལུང་པ་སྐྱེས་ནས་ཟོག་པོ་ཤོར་སོང་ཨ་ནི་ང་ཆ་ལས་མ་གྱུར་ནི། ཚྭ་བླུགས་ར་ཞིམ་པོ་འདུག་ཁྱོད་ཉ། ལ་ཕིང་གི་མུག་བང་སྟོན་ད་ད། ལ་ཕིང་ཨེ་འདྲ་རོ་ཆི་ག་ཞིག་ཨེ་འདྲ་རོ། ལ་ཕིང་དེ་ཡོད་ཡོད་ཞིམ་པོ་འདུག་ར་ནི་དེ། ནང་ལ་ཝ་ཝའི་བླུགས་ཀྱི་ཡོད་ར། ནེ་པ་ལི་གི་ཝ་ཝའི་བླུགས་ཀྱི་ཡོད་ར་ནི། ད་བྲོ་བ་ཁ་ཁ་ལས་ཡོད་ར། ནེ་པ་ལི་ཝ་ཝའི་ལས་ན་ཚང་མ་ཡི་ཧ་གོ་ཡོད་ར། ཡོད་ཡོད་ཞིམ་པོ་འདུག་ནི་གང་ལ་བར། ལ་ཕིང་ལ་ར་ནི་ཁ་གང་ཆུ་ཐོན་གྱི་འདུག་ཡ། ཨ་ནི་དགོངས་དག་ལ་ཁྱེད་ཚོ་ཁ་ལ་ཆུ་ཐོན་ཡོད་ན། Thank you. འདི་ང་ཚོ་ཡི་ཀི་མ་ནུ་ཌལ་རེད། ཊུ་གོ་རེད། སོ་སི་ད་ང་ཚོ་འགྲོ་ཡ་རེད། ད་ནག་ཁུང་ཡང་ཆགས་ས། ཀ་ཏོ། འཇན་ལང་ཀ་མ་ཉན་ནས་མ་གོར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཆར་པ་བརྒྱབ་སོང་། ད་གང་རེད། ད་མ་རུ་ཕ་རུ་ར་ཉལ་ས་ཅིག་མ་ཤེས་ནས་ཡིན། ད་अहिलेको समाचार के छ भने अहिले छोरेपाटन कास्कीमा पानी परिरहेको छ। पानी परिरहेको अवस्था छ। त्यसैले हामी अब छिटो छिटो जाने हो। हाम्रो नक्कली भिज्ने हो, भिज्ने हो, केही छैन, गाइस। भिज्ने भए यो नलगाऊ अनि। ཉ་ད་ལམ་ཁ་ལ་སྟོན་གི་སྟོན་གི་བྱེད་དགོས། ཁ་ལག་ཟ་ས་རེད། ཆང་གི་ལ་ལོག་འགྲོ་རེད། ད་གྲོད་པ་རྒྱགས་ཟེར་ར་ཆ་ཆ་གི་བང་ན་བང་ང་ཅི་ན་ཅི་ད་གྲོད་པ་རྒྱགས་ནས་ཤི་ན་རེད། ད་གྲོད་པ་རྒྱགས་ནས་ཤི་ན་སྐྱིད་ཀྱི་རེད། ལས་མེད་ཀྱི་དེ་འདྲ་འགྲོ། ད་བཀྲ་ཤིས་གླིང་བའི་བའི། ད་བཀྲ་ཤིས་གླིང་ཤག་ནས། བྱས་ལ་བྱས་ཡོང་། ད་ང་ཚོ་ང་ཆུང་ཆུང་སྐབས་སུ་པ་རའི་མ་རི་སྦྱང་ས་ཡིན། ད་དེ་སྐྱོན་ག་གི་རེད། སློབ་གྲྭ་དེ་ཨིན་སི་ལ་ལ་ད་དེ་རང་ཡོད་རེད། སྔོན་མ་ཟ་ཁང་དེ་རང་ང་ཚོ་ས་ཡིན་ཆུང་ཆུང་། ད་ཅི་རེད། ཟ་ཁང་འབྲུག་གི་ཟ་ཁང་རེད་པ། ཟ་ད། ཨ་ཅོབ་ཁྲིག་ཡོད་འགྲོ་ཅི་གོ་ལ་ས་ཏིང་མོ་མོ་རེད། སྒྲོལ་མ་ཟ་ཁང་། སྒྲོལ་མ་ཟ་ཁང་། ད་ཆར་པ་གི་ལ་བང་ནི་བ་ཏལ་པར་ས་པི་ཇུ་ལི། ནེ་པ་ལི་གི་གཞས་སྐད་ར་ས་བ་ནི་གོ་མར་ཁོ་ཡང་གི་འཁྲབ་ཡོད་པ། ཨོ་ང་ཚོ་བོད་པའི་ཡིན་ན་མེད་ན། དང་པོ་ཡོད་ན་མེད་ན་མཛེས། དངོས་གནས་ལས་མོ་པི་སྙིང་རྗེ་མོ་ད་མ་ང་དམ་ས་ལ་དེ་འདྲ་ཧ་སང་ཡོད། ངའི་སྙིང་རྗེ་མོ་རེད། གལ་སྲིད་མེ་རི་ཀོ་རང་ངས་ན་ང་རང་ལ་ཡེ་དགའ་གི་འདུག་རང་གི་ཀོ་མེ་རི་ཀོ། We are your fan. རང་གི་གཞས་འཁྲབ་སྟངས་དུག་ལོག་གྱོན་སྟངས་རྣམ་ཅག་ཨ་མ་ང་ཚོ་གི་མོ་ཊོ་བི་ལོ་གར་འགྲོ་འདུག་ད། ང་ནི་ཡེ་ཡིད་དབང་འཕྲོག་སོང་། ང་ནི་རྡ་རམ་ས་ལ་སླེབས་ལ་རང་ཐོག་སོང་ཡང་ང་རང་ལ་ཡོད་རང་ཕེ་མོ་སི་ར་ནི་ང་ད་ཡ་བྱེད་མ་ར་དེ་ཕྱིར་ཡ་མི་བཏང་བ་ང་ཡང་རང་ལ་ད་དགོངས་འགལ་མེད་པ་ཞུ། ད་ཨིན་དྲི་ལེ་ན་ཨེག་སི་ཌེན་ཆགས་པའི་ཉེན་ཁ་ཡོད་རེད། ད་དེ་འདྲ་རང་རེད་མི་ཚེ་ད་ང་ཚོ་དེ་ནེ་པཱལ་ནས་རེད་ད་ལོ་རང་ང་མེ་སེ་ཇི་དེ། ཨོ་ཡ་ང་ཚོ་གི་མོ་ཊོ་བི་ལོ་གར་འགྲོ་མིན་དེ་འདི་ནས་ཕྱིན་ན་ཨོ་ཁྱོད་སྒོ་ང་འདི་ནས་ཁྱེར་ད་ད། ཨ་ཅག་རྡོག་རྡོག་ཞུ་རྒྱག་སོང་། ཨ་མ་ཆང་རྡོག་རྡོག་ངའི་མོ་བཱིལ་བཱའི་བཱའི། བ་ཏལ་པར་ས་བི་ཇུ་ལི། ས་བན་ཀོ་པ་ནི་ལེ། ཅི་སོ་ཅི་སོ་མོ་ས་མོ། ད་ད་ཛ་བ་ནི། བོད་པ་ལ་ཆང་བཞེས་རོགས་ཡོད་རེད། ཀྱེ་བཀྲ་ཤིས་གླིང་ཕྱོགས་ལ་ཆང་རྡོག་རྡོག་ཞིག་དེ་ལ་ཆང་མི་འདུག་ཨ་ནི། མི་འདུག་ཨ་ནི། ད་ངའི་མིག་ཤེལ་ད་པུ་ར་ཚོ་ཚོ་ད་ང་མིག་ཤེལ། ག་ཡ་མ་རེད་ང་ཡི་ཁྱད་པར་ཡོད་མ་རེད་ཁྱོད་རང་རེད་ད། བོད་པ་ཡི་གཞས་ལ་ཆང་རོགས་ཡོད་རེད། ཡོད་རེད། ཆར་པ་སིམ་སིམ་བབས། བུ་མོའི་མིག་ཆུ་སིམ་སིམ་བབས། ཅི་ཙི་ངའི་ཡིད་ལ་སྙིང་ལ་ཁྱེད་རང་ཡ་ཡ་དྲན་ནས་ཞོགས་ཀྱི་ལ་ནི་ཁྱེད་རང་མི་འདུག་སེམས་པ་སྐྱོ་བ་ལ། སེམས་པ་སྐྱིད་པོ་མི་འདུག་ཆང་མ་ལ། ཆང་ཧུ་ག་ན་ད། ནི་ཁ་རོ་ང་གཉིས་ཁ་ཁ་ཆགས་སོང་། སེམས་པ་སྐྱོ་བ་ལ། ང་ད་རིང་ཁ་ཁ་ཆགས་སོང་། དེ་རིང་ཕྱི་ལ་ཁྱོད་མཐོང་གི་རེད། ང་དེ་རིང་ཕྱི་ལ་ཁྱོད་མཐོང་གི་མ་སོང་། ཡིན་འདུག་ཨོ་ཁེ། མོ་དེ་རིང་ཁ་ཁ་ཆགས་རེད་གས། འོ་དེ་ང་ཚོ་གི་དེ་རིང་ཏིས་ཤི་ར། ད་ར་སི་ཡ་ཏིས་ར་སི་མི་ལ་ད། འོ་ད་ར་སི་མི་ལོ། Oi, drinking under influence is a big no. ནེ་པཱལ་ལ་ཡང་ drinking You should never, ever. སང་ཉིན་ཞོགས་ཀྱི་པུ་ལིས་ཀྱི་ཀི་ལཱས་ཚོགས་དགོས་ད། ཆུ་ཚོད་1་སྟེང་ཀི་ལཱས་ཚོགས་དགོས་ད། Never say never. Never say never. ད་ང་ཡི་ངའི་ཉི་མ་གཅིག་རེད་བུལ་འཐུང་ད་ར། རེད་བུལ་རྐང་གཅིག་འཐུང་ད་པུ་ལིས་ཀྱི་སིམ། ཞོགས་ང་ཀི་ལཱས་ལ་འགྲོ་ནོ། འོ་དེ། ཨོ་ཞོགས་ང་ཀི་ལཱས་ལ་འགྲོ་ད་ལབ་ཡ་ང་རང་གཅིག་པུ། ངའི་200་ཟེར་ར་བུ་མོ་ང་རང་གཅིག་པུ། ཨ་ནི་ཨ་ནི་རེད་བུལ་ན་ཨ་རག་ཡོད་རེད་ཨ་ནི། ད་ག་ཤེད་ངས་བྱས་ནས་བེར་བོ་ཊོལ་གཉིས་འཐུང་ན་པ་ནི་ཟིན་མ་སོང་ཟེར། ད་ང་ལ་ངས་ད་བུ་མོ་ར། ད་ཡ་མ་འཁྱམ་ག་འགྲོ་འགྲོ་ན་ངོ་ཚ་ནས་ད་ངོ་ཚ་བྱས་ནས་རེད་བུལ་འཐུང་ག་བྱས་པ་ཁྱོད་ལ་གོ་ན་ཡ་ལ་ཨ་རག་འཐུང་རྒྱུ་དེ་ལ་མ་ཟིན་བྱས་རེད་བུལ་འཐུང་རྒྱུ་ཟིན་ད་བུ་མོ་གི་ཡིད་ཤེས་དེ་རེད་རེད། ད་ཀི་ལཱས་ཁོ་ར་དེ་རེད། བུ་མོ་500་ཆད་པ་ཅང་རེད་བུལ་དེ་ཁྱེད་རེད། ང་རང་ང་རང་ལྐོག་ཐུག་ན་ལྐོག་ཡིར་ད་དེ་ཚོ། ལྐོག་ན་ཡོད་ཡིན་ནེ་པཱལ་གྱི་ཨ་ཞང་དེ་ཚོ་ལྐོག་ཡིར་ད། ཨ་ནི་ཁྱེད་རང་ཚོ་ཨ་ཞང་ལ་གོ་མ་སོང་ན་ནེ་པཱལ་གྱི་དམག་མི་དེ་ཚོ་ལ་མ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 ་ལབ་རེད། མ་མ་ལབ་ན་ཨ་ཞང་ལབ་རེད། ད་དེ་ང་ཚོ་རི་ཕྱོགས་ལ་འགྲོ་གི་རེད། ད་ང་ཚོ་དེ་སི་ཀུ་ཊར་དེ་རི་སྒང་ལ་འཁྱེར་འགྲོ་གི་ཡོད་རེད། ད་པིག་ཨབ་དེ་ད་སི་ཀུ་ཊར་རྒད་པོ་རེད་བྱས་ཡིན་ན་ཡང་ཁོ་ཡི་པིག་ཨབ་དེ་མི་ཉག་པ་རེད། ངའི་མི་ཚེ་གི་ག་ལོག་ད་མི་ཚེ་གི་འགྲོ་རོགས། མེད་ན་བསམ་པ་ཏི། བསམ་པ་ཏི་ཡོད་ན་མེད་ན་ང་ལ་དེ་མ་ཤེས་མེད། ང་ལ་མི་ཆང་ས་རྒྱག་ཡོད་ན་ཤོག་ནག་པོ་ནག་པོ་འདུག་ད་ཡེ་ཤེས་ཀྱི་མཐོང་མ་ད། ད་ཞུ་ཞུ་བེད་རྒྱག་ཐུབ་མ་རེད། དེའི་ཕྱིར་ལམ་ཀ་བེད་ཀ་ཅ་ལམ་ཀ་རེད་ཡོ། ལམ་ཀ་པིཆ་ཡོད་མ་རེད། རྒྱབ་ཐུབ་ས་མ་རེད། ད་དེ་ནི་ང་ཚོ་གདོང་འདྲེ་གི་གདོང་འདྲེ་ལམ་ཀ་ཨ་མ་ལ་ད་ང་ཞུ་འདུག་ད་ངོ་གདོང་འདྲེ་དཔེ་ཅིག་ག་ད་ཁོང་ཚོ་ ད་འདི་སྒང་ནས་པིཆ་འགྲོ་པིཆ་ཡོད་མ་རེད། ད་བའི་བའི། ཤིང་ནགས་ལ་ བའི་བའི། ཊ་ཊ། See you later in my next vlog. Yeah. See you in my next vlog. Next vlog. Bye bye. Bye bye. Okay. དེ་ད་རོགས་པ་གཞན་པ་གཉིས་དེ་ལམ་ཀ་ཐུག་དང་རོགས་པ་གཞན་པ་གཉིས་སླེབས་དེ་འདུག་འགག་དེ་ཤ། I'm a rider. Wee! Wee! ཉོ་སོང་གི་ར་གྲོགས་པོ། ད་རྒྱུ། ཨ་ཕ་ཨ་མ་पुग्यो guys. Finally पुग्यो। म त मर्छ होला जस्तो लाग्यो थियो। तर फेरि पानी पर्छ भनेर। पानी डेन्जर पऱ्यो है। अहिले त केही छैन है, म त फेरि मेरो त हालत हेर न चस्मा। कुन कुन गीत डान्स भन न। बादल वर्षा बिजुली सावनको पानी।